ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཞོལ་དབྱིངས་ཞའོ། ད་ཚང་དེ་རིང་ང་ཚོ་མཉམ་དུ་སྐད་ཆ་ཡིན་ན་ཡག་པོ་བྱས་ཤོད་ས་སྐོར་ཅིག་བཤད། མི་ཟིག་ནས་ཆུང་དུས་ནས་ཆ་བཞག་ན་ཕ་མས་སྐད་ཆ་ནང་ལ་ཡོད་རེད། སྐད་ཆ་ལེན་ས་དང་གུ་ཤོད་པའི་སྐད་ཆ། ཧམ་པ་ཚ་བའི་སྐད་ཆ། ཀླད་པ་ཡོད་པའི་སྐད་ཆ། ཀླད་མེད་པའི་སྐད་ཆ། ཕོག་ཐུག་དང་ཟུར་ཟ་འཕྱ་སྨོད་སོགས་ཁག་མང་པོ་ཅིག་ལ་ཡོད། དེ་ནང་ལ་རང་གི་སྐད་ཆ་བཤད་སྟངས་ནས་རང་དགེ་བའི་བཤེས་གཉེན་དང་རང་གི་ཕ་མས་སློབ་གསོ་ག་འདྲས་ཤིག་རྒྱག་ཡོད་མེད་ཧ་གོ་གི་རེད། ང་ཚོ་ནམ་རྒྱུན་འཚོ་བ་ནང་མི་ག་འདྲས་ཐུག་ན་ཁ་ནས་སྐུ་ཁམས་བཟང་ཟེར་ལབ་དུས་ཚང་མའི་ཁ་ལ་བཅར་དུས་དེ་ན་གུས་ཞབས་དང་བརྩི་འཇོག་མཚོན་ཐུབ་རེད། ད་སོ་སོ་ལས་རྒན་པ་ཐུག་ན་ཅོ་ཅོ་དང་ཨ་ཅག་སོ་སོ་ལོ་རྒན་ན་མིང་འབོད་ག་ཅིག་ད། ད་དེང་སང་སྤྱི་ཚོགས་ཁ་མི་ཁ་ཤས་ཤིག་གིས་པཱ་ལགས་དང་ཨ་མ་ལགས་ལ་ཡ་ཁ་མ་ར་ཁ་མ་ར། སྤོ་ལགས་དང་རྨོ་ལགས་ཡ་སྤོ་རྨོ་གུས་ཞབས་ཁོ་རང་ཡོད་མ་རེད། དེ་ཚོ་རྐུབ་ལ་ཡ་ལགས་ཟེར་གྱི་མི་འདུག་ག་ཅིག་རེད། པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་སྙན་པོ་ག་འདྲས་མི་འདུག་ད་ང་ཚོ་གཞོན་ནུ་ཕན་ཚུན་ཆ་བཞག་ན་སྐད་ཆ་དུས་སྐད་བཏང་མེད་སོ་ཚོར་པོ་སྐྱོར་འདུག་རེད། ང་རང་ཚོ་འཚོ་བ་ནང་ཆ་བཞག་ན་གྲོགས་པོ་འཆམ་དང་གྲོགས་མོ་འཆམ་པ་ཁ་ཤས་ལ་སྐད་བཏང་མེད་ཟེར་སྲོལ་ཡོད་རེད། ཡིན་ན་ལ་འགྲིག་མེད་བསམ་ན་ག་རེ་བསམ་གི་རེད། ཕ་ཡི་སྤུ་གུ་དེ་དེ་འདྲས་བྲིས་ཉན་པ་ལ། ད་ཁྱིམ་ཚང་ནང་སྤུ་གུ་ཆུང་ཆུང་ཡོད་པའི་ཤོག་སྤུ་གུ་དུས་ལ་སྐད་ཆ་ཚོར་པོ་དེ་འདྲ་བཅས་བཤད་རྒྱུ་དང་སྤུ་གུ་ལམ་སང་ལེན་འདོད་བྱེད་འདུག་སྨན་ག་བ་ཡོད་ཨ། སྨན་ཁྱེར་ཁྲོམ་ལ་ཡོད་པས་ཡོད། ངས་ཁྱེད་རའི་ཁ་པར་སྒུག་བསྡད་པ་ཡོད། སྨན་འོ་སྨན་སྨན། སྤུ་གུ་ཟུར་ནས་ཐུག་བལྟས་དེ་ར་རྨོ་ལགས་དུས་ནས་རྩེད་མོ་རྩེ་འདུག་ཡོད་པ། སྨན་ངས་རྩེད་མོ་རྩེ་འདུག་མོ་གོ། ད་ལ་ང་ག་ཆ་སང་ཕྲུ་གུ་མང་པོ་ཞིག་ར་རེད། ཕར་ཚུར་ཏིག་ཏིག་ད་སྲིད་ཡིན་ན་ཐུག་སྟུམ་ར་ལམ་སང་ཁོ་རེ་སྐད་ཤ་རེ་མེད། ཁྱེད་ར་དམར་པོ་ཞིག་སྐད་ཁྱེད་ར་རོ་དེ་ཁྱེད་དམར་པོ་ཞིག་འདི་ལབ་ཉེ་གོ་རེད། རྒན་ལགས་ངས་ནོར་ཤག་རྒན་ལགས་ཁྱེད་རང་ག་ནོར་སོང་། ཡང་མེད་རྒན་ལགས་ངས་ནོར་མེད། ཁྱེད་རང་ག་ནོར་མེད་ན་ང་གཉིས་འགྲིམ་འགྲུལ་ཉེན་རྟོག་པ་སྐད་བཏང་ན་ག་འདྲས་འདུག་ཐུག་སུ་ལམ་ད་རུ། ད་ཁ་ཤས་ཀྱིས་ར་ཟེར་མོ་ར་དང་འགྲིམ་འགྲུལ་ཉེན་རྟོག་པའི་ལག་འཁྱེར་ཕོར་ར་ལམ་སང་ཁོ་ར་ག་རེ་ག་རེ་ང་གཏོང་རེས་བྱས་ག་རེ་ང་ཁྱེད་ཚོ་འགོ་ཁྲིད་ངོ་ཤེས་འདུག་ངས་ཁྱེད་ཚོ་འགོ་ཁྲིད་ག་བ་རྒྱུ་ང་སྐད་གྲགས་བར་དང་སྐད་གྲགས་འདི་ལབ་ཉེ་གོ་ར། དེ་ལ་ད་རྒན་ལགས་ངས་རྒན་ལགས་དེ་ངས་ནོར་ཤག་རྒན་ལགས་ཀྱི་ཆ་དེ་སི་ལེ་གཏོང་མེད། རྒན་ལགས་ལག་འཁྱེར་དེ་རྒན་ལགས་དགོངས་པ་ཚོམས། རྒན་ལགས་རྒན་ལགས་རྒན་ལགས་འདུག་སི་ལེ་གོ་རེད། ད་ག་རང་ཉིད་ཆ་བཞག་ན་སྐད་ཆ་སྙན་པོ་དེ་འདྲ་བལྟས་བལྟས་བཤད་བཤད་བཤད་ད་རྗེས་མ་ཆང་ས་ཁེབས་ས་སོང་ར་ག་ཚང་མ་ངའི་ཁ་ལ་ཉན་གི་རེད་བ་ལ་རང་གི་འོ་དེ་ཚང་མ་ཉན་ཡ་མ་རེད། ད་རང་བསམ་ཐོག་ད་འུ་ད་ལ་ཨ་ཅེ་ད་ལ་རྩམ་ཏོག་དེ་ནས་བལྟས་སི་གཏོང་ད་ལབ་ཚོ་ཁོ་ཤིབ་ད་དེ་འདྲ་ལབ་ཉེ་གོ་རེད། ཨ་ལས་ག་ལ་བྱས་ན་ན་འོ་ཡོ་ཡོ་ཡོ་ན་ད་མོ་གོ་ལབ་ཞེ་བ་ཆང་ས་ཁེབས་ས་སོང་ད་གི་ད་གི་བྱས་བྱས། ད་བཟའ་ཚང་གཉིས་ཆ་བཞག་ན་མཚམས་མཚམས་རང་ཅིག་རླུང་རེ་ཞིག་དེ་ལ་ཡོད་རེ་ཞིག་ལ་ཁོང་ད་ང་གཉིས་ལོ་ཆུང་ན་འདི་ག་ཕྲུ་གུ་རང་གིས་ང་སྐྱོང་མེད་རྒྱག་གི་འདུག་རང་གིས་ལ་ཨོ་ག་ཚོད་བས་སོ་སོ་ཕག་ཤ་རེད་ན་མ་རེད་འདི་འདྲ་ལབ་ཉེ་གོ་རེད། ང་ར་བྱས་ན་རང་གིས་ང་སྐྱོང་མེད་མ་རྒྱག་རོགས་བྱས་ན་ངས་ད་སོ་སོ་སྐྱོང་མེད་ག་བ་རྒྱག་ནི་ཡོད་རེད་ལབ། ད་ཁྱིམ་ཚང་ཁ་ཤས་ཆ་བཞག་ན་རང་ཅིག་རང་ལ་ཡ་བཀྲ་ཤིས་རང་ལས་ག་རེ་ཡོད་ན་རང་ཨ་མ་ལགས་སྐད་ཆ་མ་དྲིས་འགྲིག་རོགས། ང་རང་གཉིས་བཟའ་ཚང་རང་ང་རང་གཉིས་ཕར་ཚུར་སྐད་ཆ་ཅིག་ཐག་གཅོད་བྱས་ན་འགྲིག་རོགས། རང་གིས་ལམ་སང་ཁོ་རེ་ཨ་ལས་གོ་དེ་ཡིན་ངས་ཨ་མ་ལགས་ག་བ་ཞིག་གི་སྐད་ཆ། དེ་ལ་མི་གོ་རེད། ད་གྲོགས་པོ་དང་གྲོགས་མོ་ཕར་ཚུར་སྐད་ཆ་མཐུན་པའི་ཁྱིམ་ཚང་འདྲ་ཞིག་ད་བཀྲ་ཤིས་ཡག་པོ་རེད་ལབ་ར། བཀྲ་ཤིས་ཡག་པོ་རེད་ནང་འདྲ་བ་100%་རེད་པ། རང་ལ་སྐད་ཆ་དྲིས་ར་བཀྲ་ཤིས་ཡག་པོ་རེད་ལབ། ཡག་རེད་ལ། ག་སོ་རེད། ད་དེ་རིང་ཁ་སང་མི་དང་ཁྱི་བྱས་ན་ཁྱི་གི་སྐད་ཆ་ཡག་ཤོས་དང་དཔེ་ཆ་བཞག་ན་སི་ཏྲོ་ལབ་དང་ཝའོ། ནང་ལ་མི་ག་ཚོད་འདུག་ཝའོ། མི་ཡིན། ཁོ་གཉིས་ག་ཚོད་འདུག་ལབ་དང་ཝའོ། རྒྱ་རིགས་རྒྱབ་ཀྱི་རེད། སི་ཏྲོ་ལབ་ཝའོ། ནང་མི་ག་ཚོད་འདུག་ལབ་ཝའོ། ཁོ་གཉིས་ག་ཚོད་འདུག་ལབ། ད་མི་ཁ་ཤས་ཆ་བཞག་ན་སྐད་ཆ་དྲིས་དང་མ་དྲིས་ལ་ཁྱད་འཁོར་ཡོད་མ་རེད། རང་ག་ས་རེད་ཁྱད་མེད། ཤམ་འདྲེ་ཟེར་ག་ཟེར་ང་ཞིབ་ཚགས་མང་དྲགས་ཤག་རང་ག་ས་རེད་ང་ཁྱད་མེད། ཐུག་གི་ཐུག་ག་ལ་ཟེར་ང་མེད། རང་ག་ས་རེད་ང་ཁྱད་མེད། མོ་མ་ཟེར་ག་ལ་ཟེར་ང་སྐམ་དྲགས་ཤག་ང་ལ་བཤད་མ་ཤེས་ཁྱད་འཁོར་མི་འདུག་ད་མིང་འདོགས་རྒྱག་ན་ང་རང་ཚོ་ནམ་རྒྱུན་ནས་ཁེབ་མགྱོགས་ནི་རེད་ཡོད་རེད་པ། སྐད་རྡོ་རྒྱུས་ག་བ་ཡོད་སེ་འབྲུག་གོ་ཁྲེ་ཆ་ལུག་ཚ་ན་ཤོག་དོང་ད་ཨར་སོག་གོ་ཁྱང་པ་འགྲོ་ཟེར་འདུག་ཁྱང་སོ་གང་ལ་ནོར་བུ་གླིང་ག་ན་ཤོར་འགྱོ་རེད། ད་བུ་མོ་ཚོ་མིང་འདོགས་རྒྱག་འདི་ལས་ཆོབ་ས་རེད། མེ་ཞོག་ཁོ་ཁྱེར་ག་བ་ཡོད་ཨ་ལས་པའི་གོ་མོ་སྤུ་གུ་སྐྱེས་སོ་ཀྲུ་མ་ཀྲུ་མོ་ནི་གྲོང་ཚོ་ན་ཡོད་ཟེར་གི། ཁྱེད་ཚོ་གི་མཉམ་དུ་འཛོམས་ན་ཧོ་ཧོ་ཅིག་ད་བཟོས་བྱུང་སོང་། ད་ནང་ལ་མི་སྐྱ་སླེབས་ར་སྤུ་གུ་སྐད་ཆ་ཁྱེད་འདྲ་རེ་བཤད་ད་ཕུ་ར་རྗེས་མ་ཤེམ་ཆགས་སོང་གར་སྐོར་ད་དངུལ་དང་སྐྱེ་དམན་མི་སྐྱ་ལོབ་ར་ཨ་མས་རོགས་རེ་སྟོ་ཁུར་བ་དེ་འདྲ་ལབ་ཀྱི་མ་ད་རྗེས་མ་ཕུ་ར་ཤེམ་ཆགས་སོང་ད་གར་སྐོར་ལབ་ད་ཆ་ཤ་དང་བརྩེ་དུང་འོ་ད་ཟེར་ལབ་ཀྱི་རེད། ད་ང་ཚོ་ནམ་རྒྱུན་འཚོ་བ་ནང་ལ་སྐད་ཆ་ནི་ཡག་པོ་ཅིག་བཤད་པ་མ་ཟད་ཆོབ་པའི་ཏོག་ཙམ་ཀུ་ཤུ་རེད། དཔེ་ཆ་བཞག་ན་ང་སྤུ་གུ་ཨ་ར་ཡིན་རྒྱུ་ནི་འདྲ་ཏོག་ཙམ་དགའ་བོ་ཡོད་སོང་། རང་གི་ལབ་སོང་ཨོ་སོ་སོའི་པཱ་ལགས་དངོས་གནས་རྒྱལ་པོ་ཡིན་འདྲ་ཟེར་ཨ་འདྲ་ཟིག་མེད། རང་དགའ་བ་དགའ་བོ་ཡོད། ང་བུ་མོ་མེད་སྐྲ་དཀར་དེ་འདྲ་མིན་པས་འོ་དེ་འདྲ་དགའ་བོ་ཡོད་སོང་། སོ་སོའི་ནང་100%ཁ་ཆེ་ལ་ང་ཤོར་བསྡད་པ་ཡོད་རེད་པས། འོ་ད་ཤོབ་དགོས་འདྲ་རེད། སྐད་ཆ་ཡག་པོ་བཤད་ན་ང་ཚོ་འཚོ་བ་གི་ལག་ཆ་ཡག་ཤོས་ཅིག་རེད། སྐད་ཆ་ཡག་པོ་བཤད་ན་རང་གི་སྒྲུབ་བཞིན་པའི་ལས་དོན་གྱི་ཡག་སྡུག་གི་རྒྱུ་རྐྱེན་གཙོ་བོ་ཅིག་རེད། སྐད་ཆ་ཡག་པོ་བཤད་ན་རང་གི་བྱང་ཚད་མི་གཞན་དག་དང་མ་འདྲ་བའི་མཐོ་འགྲོ་རེད། སྐད་ཆ་ཡག་པོ་བཤད་ན་ཨ་མ་ལགས་ཀྱིས་བྱམས་པོ་བྱེད་རེད། སྐད་ཆ་ཡག་པོ་བཤད་ན་ཨ་ཅེ་ཡིས་བྱམས་པོ་བྱེད་རེད། སྐད་ཆ་ཡག་པོ་བཤད་ན་ང་ཚོ་ཚང་མ་ལོ་འཆམ་མཐུན་ཡོང་གི་རེད། འདི་རིང་བཤད་ཙམ་ད་ག་བཤད་ངེས། ལྷན་རྒྱས་རྣམ་པ་ཚོ་གི་ནམ་རྒྱུན་ནང་བཞིན་བདེན་གཙང་ཆ་སྒྲོན་ཕ་ཡིན་ད་བའི་ལ་གི་བའི།